འཛམ་གླིང་གང་སར་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཡང་ད་ཁྱེད་རང་ཚོ་ལ་སྔོན་མ་བྱུང་བའི་ལོ་རྒྱུས་འདི་འདྲས་ཞུ་གི་ཡིན། ཞུས་པ་ཡིན་ན་ཁྱེད་རང་ཚོ་བོད་སྐད་གསན་ཡག་གོ་སྐབས་ཅིག་ཡང་རག་གི་རེད། དེ་མཉམ་དུ་སྔོན་མ་དུས་རབས་སྔོན་མའི་སྐབས་ལ། དུས་རབས་སྔོན་མ་ས། མི་རབས་སྔོན་མའི་སྐབས་ལ་གནས་ཚུལ་ག་འདྲ་ཡོད་མེད་དེ་མཁྱེན་ཡག་ཡང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ད་བོད་པ་ཚོ་ད་དགུན་ཚོང་རྒྱབ་ཀྱི་ཡོད་རེད། ཅིག་ལས་ཀ་བརྟན་པོ་ཅིག་གང་ཡང་མེད་ཙང་། ཨ་ནི་དགུན་ཚོང་རྒྱབ། དགུན་ཁ་ད་དབྱར་ཁ་གཞིས་ཆགས་ལ་ཅིག་ཞིང་ལས་བྱེད་ཡ་ལ་སོགས་པ་དེ་འདྲས་བྱས། ཨ་ནི་དགུན་ཁ་ཚོང་རྒྱབ་ག་འགྲོ་གི་ཡོད་རེད། ད་ཚོང་རྒྱབ་ག་ག་པར་འགྲོ་གི་ཡོད་རེད་ཟེར་ན། རྒྱ་གར་གྱི་གྲོང་ཁྱེར་ཆེན་པོ་བོམ་བེ། ལྡི་ལི། ཀལ་ཀ་ཏ། ད་འདི་འདྲས་ལ་གྲོང་ཁྱེར་ཆེན་པོ་འདི་འདྲས་ལ། ཨ་ནི་ད་དགུན་ཁ་སྤྱི་ཟླ་10པ། སྤྱི་ཟླ་10པ་ནས་ཨ་ནི་ཚོང་རྒྱབ་ཡག་འགོ་བཙུགས་ཀྱི་ཡོད་རེད། སྤྱི་ཟླ་10པ་ནས་སྤྱི་ཟླ་11། སྤྱི་ཟླ་12། སྤྱི་ཟླ་དང་པོ་བར་དུ་ཚོང་རྒྱབ་ནས་བསྡད་ཀྱི་ཡོད་རེད། ད་ང་རང་ལ་ཆ་བཞག་པ་ཡིན་ན་རྒྱ་གར་གྱི་ནང་ལ་ཡོད་པའི་མངའ་སྡེ་ཝེསྟ་བེང་གལ། ཝེསྟ་བེང་གལ་གྱི་རྒྱལ་ས་ཀལ་ཀ་ཏ་ལ་ཚོང་རྒྱབ་ཀྱི་ཡོད། དེ་ནས་ག་རེ་ཞུ་དགོས་རེད། ཀལ་ཀ་ཏ་ལ་ད་ང་ཚོ་སྔོན་མ་འདི་ག་རེ་ཟ། ཀལ་ཀ་ཏ་འདི་སྔོན་མ་རྒྱ་གར་གྱི་རྒྱལ་ས་རེད། ཁྱེད་རང་ཚོ་སློབ་གྲྭ་ལ་ཕེབས་པའི་སྐབས་ལ་དེ་འདྲའི་རྒྱལ་རབས་ཀྱི་ནང་ལ་སློབ་མྱོང་ཡོད་ཀྱི་རེད། སྔོན་མ་དབྱིན་ཇིའི་སྐབས་ལ་རྒྱ་གར་གྱི་རྒྱལ་ས་རེད། ད་ལྟ་ལྡི་ལི་རེད་པ། སྔོན་མ་ཀལ་ཀ་ཏ་རེད། ད་ཀལ་ཀ་ཏ་ལ་སྔོན་མ་དབྱིན་ཇི་ཡོད་པའི་སྐབས་ཀྱི་ཁང་པ་རྙིང་པ་དེ་འདྲའི་དཔེ་མང་པོ་ཡོད་རེད། ཁང་པ་རྙིང་པ། ཁང་པ་རྙིང་པ་དེ་འདྲའི་དཔེ་མང་པོ་ཡོད་རེད། ཨ་ནི་སྔོན་མ་སྔོན་མ་ཡོང་བའི་རྒྱ་མི་མང་པོ་ཡོད་རེད། ཀལ་ཀ་ཏ་ལ། སྔོན་མ་སྔོན་མ་ད་ལྟ་བོད་རང་བཙན་ཤོར་བའི་སྔོན་ལ་ཡོང་བའི་རྒྱ་མི་མང་པོ་ཡོད་རེད། དེ་ནས་ད་རྒྱ་མི་འདི་ཚོ་སྔོན་མ་སྔོན་མ་ནས་ཡོང་པ་རེད། ཁོ་རང་ཚོ་སྐད་ཆ་བཤད་པའི་སྐབས་ལ་རྒྱ་མིའི་སྐད་བརྒྱབ་ནས་སྐད་ཆ་བཤད་ཀྱི་རེད། སོ་སོའི་སྐད་བརྗེད་ཡོད་མ་རེད། ད་ལྟ་ཡང་རྒྱ་ཡིག་ལ་བྲིས་པའི་གསར་ཤོག་ཡང་ཀློག་གི་རེད། ཁོ་རང་ཚོའི་ལོགས་སུ་སློབ་གྲྭ་ཡང་ཡོད་རེད། སོ་སོའི་རིག་གཞུང་འདི་དཔེ་གལ་ཆེན་པོ་བརྩི་མཁན། ད་མི་རིགས་དཔེ་གྱོང་པོ་ཅིག་རེད་ཤག་ད་ལྟ་ཨི་སི་རེལ་ལི་ནང་བཞིན་རྒྱ་རིགས་འདི་ཚོ་ཡང་མི་རིགས་དཔེ་གྱོང་པོ་རེད་ཤག་སོ་སོའི་སྐད་འདི་གལ་ཆེན་པོ་རེད་ཟེར་ནས་སོ་སོའི་སྐད་འདི་རྒྱུན་འཛིན་བྱས། ཨ་ནི་སོ་སོའི་སློབ་གྲྭ་ལོགས་སུ་བཙུགས། དེ་ལ་རྒྱ་ཡིག་དང་རྒྱ་སྐད་བསླབ། མི་རིགས་དཔེ་གྱོང་པོ་རེད་ཤག་དེ་ནས་བོད་པ་ནང་བཞིན་ལས་ཀ་དཔེ་ཧུར་པོ་རེད་ཤག་དེ་ཚོ། ད་ད་ལྟ་དེ་རྒྱ་ནག་ག་རེ་ཟ་ཕྱིས་སུ་ཡོང་བའི་རྒྱ་མི་མ་རེད། ད་སྔོན་མ་སྔོན་མ་ཡོང་བའི་རྒྱ་མི་རེད། ལས་ཀ་ཧུར་པོ། དེ་ནས་ཁོ་རང་ཚོ་ད་ལས་ཀ་མང་ཆེ་བ་ག་རེ་བྱེད་ཀྱི་རེད་ཟེར་ན། ཟ་ཁང་ཟིན་གྱི་རེད། བོད་པ་ནང་བཞིན། ལྷམ་གོག་བཙེམ་གྱི་རེད། ལྷམ་གོག་བཙེམ་བཙོང་དེ་འདྲས་བྱེད་ཀྱི་རེད། ཀོ་བ་གི་ལས་ཀ། ཀོ་བ་དེང་སང་ཡང་ཀོ་བ་མང་ཆེ་བ་བཟོ་མཁན་རྒྱ་མི་རེད། བཟོ་མཁན་ཞུས་ནས་ད་ཀོ་བ་གི་བཟོ་གྲྭའི་སྦྱིན་བདག་མང་ཆེ་བ་རྒྱ་མི་རེད། ཨ་ནི་ག་རེ་ཞུ་དགོས་རེད། ཟ་ཁང་ཟིན། བཟོ་གྲྭ་འདི་འདྲས་བཙུགས། དེ་ནས་ག་རེ་ཟ་ཤོག་གུའི་མེ་ཏོག་འདི་འདྲས་ཡོང་ཨ། སྔོན་མ་སྔོན་མ་ཁྱེད་རང་ཚོ་རྒྱ་གར་ལ་བཞུགས་མྱོང་ཡོད་ན། ལོ་གསར་གྱི་སྐབས་ལ་ང་ཚོའི་མཆོད་བཤམས་ལ་ཤོག་གུའི་མེ་ཏོག་འདི་འདྲས་བཙུགས་ཀྱི་ཡོད་པ། དེ་ཚོ་ཀལ་ཀ་ཏ་ལ་རྒྱ་མིས་བཟོ་གི་ཡོད་རེད། དེ་ནས་ཆང་ཡུལ་དང་སུའུ་པན་དང་དེ་འདྲས་བཟོ་གི་ཡོད། ད་དེང་སང་ཀལ་ཀ་ཏ་ལ་རྒྱ་མི་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་འདུག་ག་རེ་ཡིན་ཟེར་ན་ཁོང་ཚོ་མང་ཆེ་བ་ཀེ་ན་ཌ་ལ་སྤོ་གི་འདུག་ཀེ་ན་ཌ་ལ་སྤོས། ཡང་ རྒྱ་མིའི་ལོ་གསར་སླེབས་པའི་སྐབས་ལ་ད་སྔོན་མ་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་རྒྱ་གར་ལ་བསྡད་པ་ཡིན་ཟེར་ནས། མང་ཆེ་བ་ཡང་ཀལ་ཀ་ཏ་ལ་ཚུར་ལོ་གསར་བཏང་ཡང་ཀེ་ན་ཌ་ལ་ཕར་སོ་སོ་གནས་སྡོད་བྱེད་སའི་ས་ཆ་དེ་ལ་ལོག་འགྲོ་གི་འདུག་ད་འདི་སྔོན་མ་མང་པོ་ཡོད་རེད། དེ་ནས་བོད་པ་ཚོ་ཚོང་རྒྱབ་ག་འགྲོ་གི་ཡིན་ཟེར་བའི་སྐབས་ལ་ཨ་ནི་རྒྱ་མི་ཚོས་ཁང་པའི་ནང་ལ་ཁང་གླ་སྤྲད་ནས་བསྡད་ཀྱི་ཡོད་རེད། རྒྱ་མི་ཚོས་ད་ཟླ་བ་གསུམ་རིང་ལ་ཁང་པ་གཡར་གྱི་ཡོད་རེད། ཁང་པ་རག་ཡ་ཏོག་ཙམ་ལས་སླ་པོ་རེད། ད་དེང་སང་ཁང་པ་རག་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད། རྒྱ་མི་ཉུང་ཉུང་ཆགས་ཚར་བ་རེད་པ། ཨ་ནི་འོ་དེ་འདྲ་རེད། ཨ་ནི་ད་ཁོ་ཚོའི་ནང་ལ་བསྡད་དགོས། ད་ལྟ་ངས་ཞུས་པ་ནང་བཞིན་ཁང་པ་མང་ཆེ་བ་དབྱིན་ཇིའི་སྐབས་ལ་བཟོས་པའི་ཁང་པ་དཔེ་རྙིང་པ་དེ་འདྲ་རེད། ཨ་ནི་ད་ཡ་ཁང་པ་ནང་ཕྱིན་པའི་སྐབས་ལ་ཁང་པ་སེར་ཀ་རྒྱས་སྐྱོ། ཨ་ནི་དེ་འདྲའི་ཏོག་ཙམ་ཅིག་ནག་ཁུང་བཟོ་འདྲ་ཞེད་སྣང་ཚ་པོ་དེ་འདྲའི་གདོན་འདྲེ་འདྲ་མེད་འགྲོ་བསམ་ཡ་དེ་འདྲའི་ཡང་ཁང་པ་དེ་འདྲའི་ཡོད་རེད། ད་དེ་འདྲའི་ནང་ལ་ཨ་ནི་ད་ཨུ་ཚུགས་བརྒྱབ་ནས་ཁང་པ་དེ་འདྲ་ལ་བསྡད་ཀྱི་ཡོད་རེད། ཁང་མིག་དེ་འདྲ་ལ། དེ་ནས་ཁང་མིག་དེའི་ནང་ལ་ཆུ་ཡང་ཆུ་ཡོད་པ་དེ་འདྲའི་དཔེ་དཀའ་ལས་ཁག་པོ་རེད། ཨ་ནི་ཁང་མིག་གཅིག་གླས། ཁང་མིག་གཅིག་གི་དེའི་ནང་ལ་ཁ་ལག་ཡང་ཁང་མིག་དེའི་ནང་ལ་བཟོས། སོ་སོའི་ཚོང་ཟོག་དེ་གའི་དེ་གཡས་གཡོན་ལ་ཡར་བརྩིགས། ཨ་ནི་ཉལ་ས་ཟེར་ནས་དེ་རེད། ཨ་ནི་ཁ་ལག་བཟོ་ས་ཟེར་ནས་དེ་རེད། ཅ་ལག་བཞག་ས་ཟེར་ནས་དེ་རེད། དེ་འདྲ་བྱས་ནས། རྒྱ་མི་གི་ཁང་པ་གཡར་བྱས་ཁང་མིག་གཡར་བྱས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ནས་དེ་ནས་དེ་འདྲའི་མ་ལེ་རི་ཡ་ན་ཚ་དེ་འདྲའི་དཔེ་མང་པོ་ཡོད་རེད། ཚོང་རྒྱབ་པའི་སྐབས་ལ་མ་ལེ་རི་ཡ་བོད་པ་ཕལ་ཆེ་བ་མ་ལེ་རི་ཡ་ན། ཨ་ནི་ཁ་ས་དེ་འདྲའི་དཀའ་ངལ་དེ་འདྲའི་འཕྲད་ཀྱི་ཡོད་རེད། ཨ་ནི་ཅའི་ན་བ་ཛར་ཟེར་ནས་ཅའི་ན་མར་ཀེཊ་ཟེར་ནས་ཞོགས་ཀས་ཆུ་ཚོད་7་པ་ནས་ཆུ་ཚོད་9་དང་ཕྱེད་ཀ་བར་དུ་ཨ་ནི་རྒྱ་མི་དེ་ཚོས་བག་ལེབ་དང་ཨ་ནི་མོག་མོག་དང་འདྲ་མི་འདྲ་བཟོས་ནས་བཙོང་གི་རེད། དེ་ལ་ད་བོད་པ་ཚང་མ་དེ་ལ་ཉོ་ཆ་རྒྱབ་ག་འགྲོ་ས་དེ་རང་རེད། བོད་པ་ཚང་མ་དེ་ཐུག་གི་རེད། དེ་ནས་ད་དེང་སང་རྒྱ་མི་ཉུང་དུ་ཕྱིན་པ་རེད་པ། ད་དེ་ཚོ་ད་ལྟ་རྒྱ་མིས་བཟོ་ཡག་གི་ཁ་ལག་ཚོ་དེང་སང་རྒྱ་གར་བ་དེ་འདྲས་ཀྱིས་བཟོ་གི་འདུག་དེ་འདྲས་བྱས་ནས་ད་ཀལ་ཀ་ཏ་ལ་བོད་པ་ཚོ་ཡོང་གི་ཡོད་རེད། དེ་ནས་ད་ཡང་ཁ་སང་གི་ལོ་རྒྱུས་འདི་མུ་མཐུད་ནས་བཤད་ཀྱི་ཡིན་ད། ད་ད་ལྟ་ངས་ང་ཚོ་ཚོང་རྒྱབ་ས་འདི་ག་འདྲས་ཅིག་ཡོད་རེད། འདིའི་སྐོར་ལ་ཞུས་པ་ཡིན། དེ་ནས་ཀལ་ཀ་ཏ་ཟེར་དུས་ཙ་ནས་རྒྱ་མཚོའི་འགྲམ་ལ་ཡོད་རེད་པ། རྒྱ་མཚོའི་འགྲམ་ལ་ཡོད་རེད། དབྱར་ཁ་ལྡི་ལི་ནང་བཞིན་ཚ་བ་ཚ་པོ་ཡོད་མ་རེད། ག་རེ་ཡིན་ཟེར་ན་རྒྱ་མཚོའི་རླུང་འདི་ས་ཆའི་སྒང་ལ་ཡོང་བྱས་ཡང་རླུང་བསིལ་པོ་དེ་ཡོང་བྱས། དབྱར་ཁ་ཚ་བ་ཞེ་པོ་ཡང་ཡོད་མ་རེད། ཡང་དགུན་ཁ་གྲང་མོ་ཞེ་པོ་ལྡི་ལི་ནང་བཞིན་གྲང་མོ་ཡོད་མ་རེད། ཚ་གྲང་སྙོམས་པོ། ཚ་གྲང་སྙོམས་པོ། ད་དགུན་ཁ་དེ་འདྲའི་སྐབས་ལ་ཁྱེད་རང་རླུང་འཁོར་བཏང་དགོས་ཀྱི་མ་རེད། ཨ་ནི་ཉལ་ཆས་མཐུག་པོ་ཡང་གོན་དགོས་མ་རེད། དཔེ་ཚ་གྲང་སྙོམས་པོ་ཡོད་རེད། ཨ་ནི་སྔོ་ཚལ་དང་ཤིང་ཏོག་དེ་ཚོ་དཔེ་ཁེ་པོ་ཡོད་མ་གི། དེ་འདྲའི་ཅིག་ལ་ད་ང་ཚོ་ཚོང་རྒྱག་གི་ཡོད་རེད། གྲང་མོ་ཡང་ད་དཔེ་གྲང་མོ་འདུག་ཟེར་ཡ་དེ་འདྲའི་དུས་ཚོད་དཔེ་དཀོན་པོ་རེད། གཅིག་གི་དབྱར་ཁ་ལས་དགུན་ཁ་གྲང་ང་ཡོད་རེད་དེ། ལྡི་ལི་ནང་བཞིན་གྲང་མོ་ཡོད་མ་རེད། ལྡི་ལི་ལ་དགུན་ཁ་དཔེ་གྲང་མོ་ཡོང་གི་འདུག་ག་དེ་འདྲའི་གྲང་མོ་ཡོད་མ་རེད། དེ་འདྲའི་ས་ཆ་གཅིག་ལ་ཨ་ནི་ང་ཚོ་ཚོང་རྒྱབ་ཀྱི་ཡོད་རེད། དེ་ནས་ཚོང་རྒྱབ་ས་ཁག་གཉིས་ཡོད་རེད། རྡ་རམ་ཏ་ལ་དང་ཝེ་ལིང་ཊོན། ད་ཝེ་ལིང་ཊོན་འདི་ཁྲོམ་ས་ཆེ་བ་དེ་རེད། ཨ་ནི་ཝེ་ལིང་ཊོན་ལ་ཡང་ཁ་སང་ངས་ཞུས་པའི་ཁམས་པ་སོ་ལན་གྱི་ཁམས་པ་དེ་དེ་ལ་ཚོང་རྒྱབ་བྱས་བསྡད་ཡོད་ས་ཁོ་རང་ཁྲོམ་ས་ལ། ཨ་ནི་མི་གཅིག་གིས་ ཅ་ལག་ཏོག་ཙམ་ཉི་མ་ཁ་ཤས་ཅིག་ཁོ་རང་གི་བ་ལན་འདི་ཉི་མ་ཁ་ཤས་ཅིག་གོན་བྱས། ཨ་ནི་ཁོ་རང་ལ་བློ་ཁ་ཕྱིན་པ་འདྲ་འདུག་ག། ཨ་ནི་ཁོ་གཉིས་གཉིས་ཀྱི་བར་ལ་རྙོག་དྲ་ཐུག། རྙོག་དྲ་ཐུག་བྱས་ཨ་ནི་ཁམས་པ་འདི་གིས་འདི་མི་འདི་ལ་ཟབ་ཚ་ཅིག་ཞུས་པ་འདྲ། ད་ཟབ་ཚ་འགྲན་པ་ལ་དམ་བཅའ་ཅིག་བཏང་པ་འདྲ། དམ་བཅའ་ཅིག་བཏང་ནས་ཁོ་འདི་ནང་ལ་དེ་འདྲའི་ཅིག་གི་གྲོགས་པོ་གྲོགས་མོ་མང་པོ་ཡོད་དེ་མཁན་དེ་འདྲའི་མི་ཅིག་རེད་འདུག་ས། ཨ་ནི་ཁོ་ཕྱིན་སོང་ས། སྐད་ཅིག་ཁྱོད་སྒུག་ཨ། ད་ལྟ་ཁྱོད་རང་མི་ལྟ་ཞེས་ལྟད་མོ་ལྟ་ཨ་ཟེར་ནས་ཕྱིན་སོང་ས། ཕྱིན་བྱས་ནས་ཆུ་ཚོད་ཕྱེད་ཀའི་ཕྱེད་ལ་མི་50 60་ཁོས་ཁྲིད་ནས་ཡོང་གི་འདུག་ས། མ་ཎི་ཡ། ཁྲིད་ཡོང་གི་འདུག་ས། ཨ་ནི་མ་ཎི་ཡ་སྐད་ཆ་དྲི་གི་དྲི་གི་ཁོང་ཚོས་ང་ཚོའི་གྲོགས་པོ་འདི་ལ་རྡུང་མཁན་དེ་སུ་རེད་ཟེར་ནས། དེ་ནས་ང་མེད་ང་མེད་ཟེར་ནས་ཁོང་ཚོ་ཡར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 ་ཕྱིན་ནས། ཨ་ནི་ཁོའི་ཁྲོམ་ས་ལ་སླེབས་པ་རེད་ས། ཁོའི་ཁྲོམ་ས་ལ་སླེབས་ནས་ཨ་ནི་ད་གིན་ཁོ་ལ་རྡུང་མཁན་དེ་སུ་རེད་ཟེར་ནས་ད་ང་ཚོ་ག་རེ་ཞུ་དགོས་རེད། རྒྱ་གར་བ་ཚང་མ་གདོང་པ་གཅིག་པ་ནང་བཞིན་མཐོང་གི་འདུག་བ། སྔོན་མ་སྔོན་མ་ད་དེང་སང་ད་ཏོག་ཙམ་ཁྱད་པར་ཧ་གོ་གི་འདུག། རྒྱ་གར་བ་ཚང་མ་གདོང་པ་གཅིག་ནང་བཞིན་མཐོང་གི་འདུག། ཁོ་ཚོས་ང་ཚོ་ལ་བལྟས་ནས་ང་ཚོ་ཚང་མ་གདོང་པ་གཅིག་ནང་བཞིན་དབྱེ་བ་ཕྱེ་མ་ཐུབ་ཡ་དེ་འདྲའི་གི་སྐབས་གཅིག་ལ་རེད། ང་ཚོ་སྔོན་མ་རྒྱ་གར་བ་ཉོ་ག་ཡོང་མཁན་ཚང་མ་གཅིག་ནང་བཞིན་མཐོང་གི་འདུག། ཁྱེད་རང་ཚོ་དེ་འདྲའི་ཚོར་བ་བྱུང་ཡོད་ན་མེད་ན། འོང་དེ་འདྲ་བྱས་ནས་ཨ་ནི་ཁོའི་ཁྲོམ་ས་ལ་སླེབས་འདུག་ག། ཁོའི་ཁྲོམ་ས་ལ་སླེབས་ནས་ཁོ་ལ་རྡུང་མཁན་སུ་རེད་ཟེར་ནས་སྐད་ཆ་དྲིས་འདུག་ག། ཨ་ནི་ཁམས་པ་དེ་གིས་ཁོ་ལ་རྡུང་མཁན་ང་ཡིན་ལབ་འདུག་ག། ང་ཡིན། ཁྱེད་རང་ཚོ་ག་རེ་བྱེད་ག་ཡོང་པ་ཡིན། ག་རེ་བྱེད་ཡ་ཡོད། ཁྱེད་རང་ཚོ་ང་ལ་ག་རེ་བྱེད་ཡ་ཡིན་པ་དེ་ངས་ཁྱེད་རང་ཚོ་མི་གསུམ་བཞི་ལ་ངས་བྱེད་ཐུབ་པ་བྱེད་ཀྱི་རེད། ག་རེ་བྱེད་ཀྱི་ཡིན་ཟེར་ནས། ཁོས་ག་རེ་བྱེད་ཡ་ཡོད་ན་བྱེད་ཤོག་ཟེར་ལབ་འདུག་ཨ། དགོངས་དག་ཐུགས་བདེན། ང་ནོར་སོང་འདི་འདྲ་ལབ་མི་འདུག། འདི་འདྲ་ལབ་པ་ཡིན་ན། དེ་ཉིན་མོ་འདི་ལ་ཉེས་རྡུང་རག་ཐག་ཆོད་རེད་ཤག། མི་མང་པོ་ཞེ་པོ་ཅིག་ཡོང་བྱས། ཡོང་བྱས། སྤྱིར་བཏང་ང་ཚོ་ཀལ་ཀ་ཏ་ལ་ག་འདྲས་ཡོད་རེད་ཞུས་པ་ཡིན་ན། མོ་ཊ་གཅིག་གིས་མི་གཅིག་མནན་པ་ཡིན་ན། ཉེན་རྟོག་པ་ཡོང་ཡག་གི་དུས་ཚོད་ཡོད་མ་རེད། མི་མང་གིས་དེ་མོ་ཊ་བཏང་མཁན་དེ་མར་བཏོན་བརྡུངས། མ་བསད་ན་ཨའུ་ཙི་རེད། དེ་འདྲའི་ཁོ་རང་བྱེད་ཀྱི་ཡོད་རེད། ཁོ་ཀལ་ཀ་ཏ་གི་ལུགས་སྲོལ་ཁོ་རང་དེ་འདྲ་རེད། མི་གཅིག་གིས་ནོར་འཁྲུལ་བྱས་པ་ཡིན་ན། འདི་གཡས་གཡོན་ལ་ཡོད་པའི་མི་མང་འདི་ཚོས་མི་འདི་ལ་བརྡུངས། བརྡུངས་ནས་གལ་སྲིད་ཤི་བ་ཡིན་ན་ནི། མི་འདི་བསད་པ་རེད་ཟེར་སྟོན་ཡ་ཡོད་མ་རེད། མི་ཁ་ཤས་ཤར་ལ་འགྲོ་གི། ཁ་ཤས་ནུབ་ལ་འགྲོ་གི། ཁ་ཤས་བྱང་ལ་འགྲོ་གི་ཡོད་རེད། མི་འདི་རེད་ཟེར་སྟོན་ཡ་ནི་ཡོད་མ་རེད། ཤི་བ་རྡོག་གྱོང་རེད། དེ་འདྲའི་དཔེ་མང་པོ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་དེ་འདྲའི་སེམས་མྱོང་མེད་ན་ཅིག་ཁྱད་མཚར་པོ་ཅིག་ཚོར་གྱི་ཡོད་ཀྱི་རེད། དེ་འདྲ་རེད་ད། ཨ་ནི་ཀལ་ཀ་ཏ་ལ་གཅིག་གིས་མོ་ཊ་བཏང་མཁན་གཅིག་གིས་མོ་ཊ་མགྱོགས་པོ་བཏང་བྱས་མི་གཅིག་གལ་སྲིད་འདིའི་འོག་ལ་ཤི་བ་ཡིན་ན། མི་མང་གིས་མོ་ཊ་དེ་བཀག། མོ་ཊ་དེ་ནས་མོ་ཊ་བཏང་མཁན་དེ་མར་འཐེན། བརྡུངས། མ་ཤི་ན་ཨའུ་ཙི་རེད། ཤི་ན་ནི་མཛུབ་གུ་བཙུགས་ས་ཡོད་མ་རེད། སུ་རེད་ལབ་དགོས་རེད། མི་བརྒྱ་ཕྲག་མང་པོ་མཉམ་དུ་རུབ་བྱས་བསད་བཞག་གི་རེད། ད་ཁོ་རང་གིས་འདི་འདྲ་ལབ་འདུག་ག། ང་དགོངས་དག་ཐུགས་བདེན། ང་ནོར་སོང་། མ་འོངས་པ་ལ་ང་དེ་འདྲ་བྱེད་ཀྱི་མེད་ལབ་པ་ཡིན་ན་ད་ངས་ད་རག་ཡ་གཏན་འཁེལ་བ་རེད། ཁོ་རང་མི་ད་དུང་ཨོ་རྡུང་མཁན་ང་ཡིན། ཁོས་ག་རེ་ཟ་ངའི་བ་ལན་ཉི་མ་མང་པོ་གོན་བྱས་ཚུར་བློ་ཁར་སླེབས་སོང་། ང་འདི་ག་འདྲས་བཙོང་ཐུབ་ཀྱི་རེད། ཁྱེད་རང་ཚོ་ག་རེ་བྱེད་ཡ་ཡོད། ང་ལ་བྱེད། ང་ཡང་ཁྱེད་རང་ཚོ་མི་ལྔ་དྲུག་ལ་གང་ཐུབ་ཐུབ་ཀྱིས་ངས་ཁྱེད་རང་ཚོ་ལ་ཁ་གཏད་བཅག་གི་ཡིན་ཟེར་ལབ་འདུག་ག། ད་དང་པོ་དེ་ཁམས་པ་དེ་ལ་ལག་པ་བཀྱག་མཁན་ཅིག་དགོས་རེད་པ། ལག་པ་བཀྱག་མཁན་འདི་ད་ཁོ་རང་སྲོག་ལ་ཉེན་ཁ་ཐུག་གི་ཡོད་རེད་པ། ཁོ་མི་སྐད་ཆ་ཁྱད་མཚར་པོ་ཅིག་བཤད་ཀྱི་འདུག་བསམ་ནས་ལག་པ་བཀྱག་མཁན་མ་བྱུང་བ་རེད། ཁོ་ལ་གཅིག་བྱས་ན་ནི་ཚུར་ལན་པ་སློག་ས་རེད་བསམ་ནས་མི་ཚོ་ཚང་མ་ཐེ་ཚོམ་ཟ་ནས་མི་50 60་སླེབས་ཡོད་རེད། སླེབས་ཡོད་རེད་དེ། ལག་པ་དང་པོ་འདི་ལག་པ་དང་པོ་བཀྱག་མཁན་འདི་ལ་ཉེན་ཁ་ཡོད་པ་ཁོ་རང་ཚོ་ཚང་མས་ལམ་སང་ཧ་གོ་བ་རེད་པ། ཁྱེད་རང་ཚོ་ག་རེ་བྱེད་ཀྱི་ན་བྱེད། དང་པོ་ཁོ་ཚོ་ཡོང་དུས་ཙ་ནས་ཁྲོམ་ས་ལ་མེ་རྒྱག་གི་ཡིན་དང་ཅིག་གི་རྡུང་གི་ཡིན་དང་བསད་ཀྱི་ཡིན་ཟེར་ནས་ཡོང་བར་ཡོང་ཡ། མི་50 60། ཁོས་ཁྱེད་ཚོ་ག་རེ་བྱེད་ཀྱི་ན་བྱེད་ཤོག་ནོར་འཁྲུལ་ཁོའི་རེད། ཁོས་ཉི་མ་མང་པོ་བ་ལན་འདི་གོན་ནས་ང་ལ་ཚུར་སློག་ག་ཡོང་གི་འདུག་ངས་འདི་ང་འདི་ཚུར་ལེན་ནས་ག་འདྲས་བཙོང་དགོས་རེད་ཟེར་ནས་སྐད་ཆ་དྲིས་འདུག་ག་སུ་ནོར་འཁྲུལ་རེད་འདུག་ཁྱེད་རང་ཚོ་མི་ལྟ་ད། ཁྱེད་རང་ཚོ་ག་རེ་བྱེད་ཀྱི་ན་བྱེད། ང་ཡང་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་ལབ་འདུག་ག་དེ་འདྲ་ལབ་དུས་ཙ་ནས་ཨ་ནི་སྐད་ཆ་ཕར་བཤད་ཚུར་བཤད་ཕར་བཤད་ཚུར་བཤད། ཨ་ནི་འདི་ག་རེ་ཞུ་དགོས་རེད། ཁོའི་གི་རྒྱབ་རྩ་མི་འདི་ལ་མི་འདིའི་རྒྱབ་རྩ་དེ་ཚོ་ཨ་ནི་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན་བཞི་ཕྱིན་ཉུང་དུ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 ་ཕྱིན་ནས་མཐའ་མ་ལ་ཨ་ནི་ཁོ་ཚོ་ད་ག་ལོག་སོང་ས་དེ་འདྲས། ཨ་ནི། ད་ང་ཚོ་འདི་ནས་སློབ་གསོ་ག་རེ་ལེན་ཡག་འདུག་ཟེར་ན། བྱུང་བ་ཡིན་ན་རྙོག་དྲ་འདི་འདྲས་ལ་མ་ཚུད་པ་བྱེད་དགོས་འདུག་རྙོག་དྲ་འདི་འདྲས་ལ། ཅིག་རྙོག་དྲ་ཅིག་མ་ལངས་སྔོན་ལ་ཁྱེད་རང་བསམ་བློ་ཡག་པོ་ཅིག་བཏང་ནས། ང་ཚོས་ག་རེ་ཞུ་དགོས་རེད། ཡང་བོད་པའི་ལབ་སྲོལ་ཅིག་ཡོད་རེད་པ། རེ་བ་བཟང་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱས་ཟེར་ནས་ཁོ་མི་གྲ་སྒྲིག་སྡུག་ས་ནས་བྱས་ཚར་འདུག་རེ་བ་བཟང་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱས་ཟེར་ནས་ཁྱེད་རང་ཚོ་གསན་མྱོང་ངས། རེ་བ་འདི་ཡག་པོ་ཅིག་ཡོང་གི་རེད་བསམ་ནས་རེ་བ་བྱས་གསུང་གི་ཡོད་རེད། ཡིན་ནའི་གྲ་སྒྲིག་སྡུག་ས་ནས་བྱས། གལ་སྲིད་འདི་འདྲས་མ་བྱུང་བ་ཡིན་ན། ཨ་ནི་ག་རེ་ཞུ་དགོས་རེད། ཇུས་ཉེས་བྱུང་པ་ཡིན་ན། ཨ་ནི་དེ་ལ་ང་འདི་འདྲས་འདི་འདྲས་འདི་འདྲས་བྱེད་ཀྱི་ཡིན་ཟེར་ནས་འཆར་གཞི་བཟོ་དགོས་ཡོད་པ་འདྲ་འདུག་ག་ཨ་ནི་ཁོ་རང་མི་ཁ་ས་མི་དེ་ག་དེ་ལོག་ས། ལོག་བྱས་ནས་ད་ང་ཚོས་སློབ་གསོ་ག་རེ་ལེན་ཡ་ཟེར་ན། བྱུང་པ་ཡིན་ན་དེ་འདྲའི་རྙོག་དྲ་དེ་འདྲ་ལ་མ་ཚུད་པ་བྱེད་དགོས་ཀྱི་འདུག་ཨ་ནི་ཚུད་པ་ཡིན་ན་ཨ་ནི་གྲ་སྒྲིག་སྡུག་ས་ནས་བྱས་ཟེར་ནས་ད་ནས་ཅིག་རྙོག་དྲ་ཅིག་བསླངས་དེ་འདྲ་བྲོས་ཕྱིན་པ་ཡིན་ན་ཨ་ནི་དེ་གུང་སེང་རྒྱབ་མཁན་བོད་པ་དེ་གས་ཉན་གྱི་རེད་པ། མི་དེ་ཁྲིད་ཤོག་ཟེར་ནས་སུན་པོ་བཟོ་གི་རེད་པ། ཁོ་མི་བྲོས་མ་ཕྱིན་པ་བྱས། ཨ་ནི་ག་རེ་ཞུ་དགོས་རེད། ད་དང་པོ་གཅིག་ལག་པ་བཀྱག་ཚར་བ་བྱས་ཡང་འགྱོད་པ་སྐྱེས་ནས་དགོངས་དག་ལབ་པ་ཡིན་ན་ད་དེ་དུས་ཁོ་ཉེས་རྡུང་རག་ཐག་ཆོད་རེད་ཤག་ས། ཁོ་མི་ནོར་འཁྲུལ་ནི་ཕ་གི་ཁྱེད་རང་ཚོ་རོགས་པ་དེ་གིས་བྱས་སོང་། བ་ལན་ཉི་མ་མང་པོ་གོན་བྱས་ནས་རྙིང་པ་བཟོས་བྱས་ང་ལ་སློག་ག་ཡོང་གི་འདུག་ངས་སློག་གི་མེད་ལབ་ནས་ང་ཚོ་དེ་འདྲས་རྙོག་དྲ་ཐུག་སོང་། ཨ་ནི་ཁྱེད་རང་ཚོ་ད་མི་མང་པོ་ཞེ་པོ་ཅིག་སླེབས་ཤག་ཁྱེད་རང་ཚོ་ག་རེ་བྱེད་ཡ་འཆར་གཞི་ཡོད། ང་ཡང་གང་ཐུབ་ཐུབ་ང་རང་སྲོག་སྐྱོབ་ཡག་གི་གྲ་སྒྲིག་ཡོད་ལབ་ཙང་། ཁོ་ཚོ་ཐེ་ཚོམ་འདྲ་བོ་ཅིག་སྐྱེས་བྱས། ཨ་ནི། དེ་ནས་སྐད་ཆ་བཤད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 ་ཨ་ནི་མི་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན་བྱས་ནས་མི་ཉུང་དུ་ཉུང་དུ་ཉུང་དུ་ཕྱིན་སོང་ས། དེ་ནས་ད་འོ་དེ་འདྲའི་མི་ཁོ་རང་ག་རེ་ལབ་དགོས་རེད། བློ་ཁོག་བརྟན་པོ། ག་རེ་བྱས་པས་ནས་ཁོ་འགོ་བཙུགས་པ་དེ་མཐར་སྐྱེལ་གྱི་ཡིན་ཟེར་མཁན་མི་ཅིག་དེ་འདྲས་ཅིག་བྱུང་ཤག་དེ་འདྲས་ཡིན་པ་སོང་ཙང་ད། བྱུང་བྱུང་བྱུང་ན་དེ་འདྲས་རྙོག་དྲ། རྙོག་དྲའི་ནང་ལ་མ་ཚུད་པ་བྱེད་དགོས་ཀྱི་འདུག་ཚུད་པ་ཡིན་ན་ཨ་ནི་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཀྱི་འདུག་དེ་འདྲས་མ་བྱས་པ་ཡིན་ན་ཨ་ནི་སོ་སོ་རང་ཡང་མེད་གཞན་རང་ཡང་ཕམ་གཞན་ཡང་ཕམ་དེ་འདྲས་ཀྱི་ དེ་འདྲས་ཡོང་གི་འདུག་འོ་འདི་འདྲ་རེད། དེ་ནས་ད་ལོ་རྒྱུས་སྔོན་མ་བྱུང་བའི་ལོ་རྒྱུས་རེད། ད་ཁོ་ཡང་ཅིག་རྫིག་པོ་འདྲ་པོ་ཅིག་བཟོས་དེ་འདྲ་གང་ཡང་མ་རེད། ག་འདྲ་ཇི་མ་ཇི་བཞིན་ངས་ཁྱེད་རང་ཚོ་ལ་སྔོན་མ་གི་བོད་པ་ཚོ་ད་མི་རབས་སྔོན་མ་ཚོ་ལྟོ་གོས་འཚོལ་བའི་སྐབས་ལ་དཀའ་ངལ་ག་འདྲའི་ག་འདྲའི་འཕྲད་ཡོད་མེད་ཁྱེད་རང་ཚོ་མཁྱེན་ན་ཡག་པོ་ཡོད་རེད་བསམ་ནས་ཞུས་པ་ཡིན། ཨ་ནི་སང་ཉིན་ཡང་། ཨ་ནི་དེ་ནས་བྱས་ནས་ད། བོད་སྐད་ཉན་ཡག་གི་གོ་སྐབས་མ་རག་མཁན། སྔོན་མ་གི་མི་རབས་ཚོས་དཀའ་ངལ་ག་འདྲའི། སྔོན་མ་གི་མི་རབས་ཚོ་ལ་དཀའ་ངལ་ག་འདྲའི་བྱུང་ཡོད་མེད་ཧ་མ་གོ་མཁན་གཞོན་སྐྱེས་ཚོ་ལ་ངས་སྔོན་མ་གི་ལོ་རྒྱུས་བཤད་ཀྱི་ཡོད། ད་འདི་འདྲ་བྱས་ནས། འདི་འདྲའི་ལོ་རྒྱུས་ཁ་ཤས་ཞུ་ཡ་ཡོད། ཨ་ནི། ཡང་མ་འོངས་པ་ལ་ཁྱེད་རང་ཚོ་ད། ང་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་མང་ཆེ་བ་སློབ་གྲྭ་ལ་བསླབ་པའི་སློབ་དེབ་མ་གཏོགས་དེབ་གཞན་དག་ཞེ་དྲག་ཀློག་མྱོང་ཡོད་མ་རེད་བསམ་གྱི་འདུག་དེ་དེབ་གཞན་དག་དེ་འདྲ་ཀློག་མྱོང་མེད་ཙང་ད་ག་རེ་ཞུ་དགོས་རེད། རྒྱབ་ལྗོངས་ཟེར་བ་ཅིག་ག་རེ་ཞུ་དགོས་རེད། ཤེས་ཡོན་གྱི་རྒྱབ་ལྗོངས་ཟེར་ཞེ་དྲག་མེད་པ་བྱས། ཨ་ནི་ག་རེ་ཟ། རྨོ་ཕ་རྒྱག་གི་བུ་འདི་འདྲ་ལབ་ཀྱི་འདུག་ཟེར་ན་ཨམ་ཅོག་ཀྲོང་ཀྲོང་བྱས་ནས་བསྡད་ཡག་གི་ཚབ་ལ་སྔོན་མ་གི་ལོ་རྒྱུས་འདི་འདྲ་གསན་པ་ཡིན་ན་འདི་ཡག་ག་ཡོད་རེད་བསམ་ནས་ཁྱེད་རང་ཚོ་ལ་ལོ་རྒྱུས་ཞུ་གི་ཡོད། ཨ་ནི་སང་ཉིན་མཇལ་ཡོང་། ག་ལེ་བཞུགས་གོ།